ཁྱེད་ཀྱིས་ད་ལྟ་གཟིགས་བཞིན་པ་དེ་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོལ་མ་སློབ་གསོ་ནས་གསར་སྒྲིག་ཞུས་པའི་གནས་མཆོག་དབྱིན་སྐད་ཞེས་པའི་ལེ་ཚན་ཡིན། ང་ནི་ཐེངས་འདིའི་ལེ་ཚན་གཙོ་སྐྱོང་པ་སྐལ་སྒྲོན་ཡིན། ད་རིང་ང་ཚོ་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡོད་པའི་བབས་ཚུགས་ཆེ་ཤོས་ཤིག King's Cross Station། King's Cross Station ཟེར་དེ་སླེབས་ཡོད། དེ་ཡིན་པ་ཆ་བཞག་ན་ཡ། འོག་དེ་ཡ་ནི་ས་འོག་འགྲོ་ལམ་གྱི་བབས་ཚུགས་དང་སྒང་ལ་ཡ་རི་ལིའི་བབས་ཚུགས་རེད་ཤག་ད་ང་རང་ཚོ་ནས་ཕར་ཅིག་གཟིགས་ག་དེ་དང་ཕ་གིར་ཡ་ཡུལ་སྐོར་བ་མང་པོ་ཞིག་དེ་ཕར་འདི་དེ་བཞུགས་ཤག་ཁོ་རང་ཚོ་དེ་གནས་ཚུལ་ག་རེ་ལྷག་མེད་ཅིག་བཀའ་འདྲི་ཞུ་བ་ཐད་དང་། The Harry Potter shop at platform 1 and three quarters ཟེར་དེ་ཡ། ཨ་ལས་ད་ཞིག་གི་ཧེ་རི་པོ་ཊར་གློག་བརྙན་དང་འབྲེལ་བ་ཡོད་རྒྱུ་བབས་ཚུགས་ཤིག་རེད་པ། ད་དེ་ཁྱེད་ཚོའི་སྦྱང་སའི་སློབ་གྲྭ་ཆེན་མོ་དེ་ཡ་ཧེ་རི་པོ་ཊར་དེ་ལས་དུས་སུ་བ། དང་པོ་ཡ་སློབ་གྲྭ་འགོ་འཛུགས་དུས་ཁོ་ཚོ་མཐུ་སྦྱང་སའི་སློབ་གྲྭ་ཅིག་རེད་ཡ། ཕྱིས་དེ་ཡིན་ན་དེ་ལས་ཡར་འཛུགས་ཏེ་འགྲོ་ཡ་འགྲོ་བ་བྱས་ཙང་བབས་ཚུགས་དེ་ནང་དུ་ཡུལ་སྐོར་བ་མང་པོ་ཞིག་དྲན་རྟེན་བྱེད་ཡག་ཆེད་དུ་དེ་ཡ་བརྙན་པར་ཡོང་ནས་ཡིན། དེ་རིང་ང་རང་ལས་གོ་སྐབས་འདི་དང་བསྟུན་བྱས་ཡུལ་སྐོར་པར་ཡ་མང་ཞིག་ཡིན། ང་རང་ཡུལ་སྐོར་བྱེད་ལས་དང་། ཝ་ཡུལ་སྐོར་བ་མང་ཚད་རང་ཕེབས་ཤག་བའི་རིན་པོ་འདི་ཞིག་ནས་སྐྱིད་འདུག་བ། ལོ་འགོར་པོ་དང་ཕྱིན་པ་ཡ་མི་30་མ་ཟིན་ཅིག་བཞུགས་ཤག་ཡ། ད་ཡིན་ནའི་ཧེ་རི་པོ་ཊར་ལེའུ་དང་པོ་ནས་བདུན་པོ་དོ་ཡ་བལྟས་ནས་ད་ག་ལ་རེད་དེ་འདྲས་ཀྱི་ཕེ་སི་ཞིག་ངོས་ནས་བཤད་ན་ཡ་མ་འགྲིག་གི་ཤོག་ཁྱེད་རང་དེ་བར་གྱི་པར་གྱི་འདོད་ཚུལ་ལ་ང་ཚོ་ཐོན་ཞིག་ཟིན་ན་ལ། ཨོ་ཡ་ད་ང་ཚོ་ཧ་མི་དེ་ཧེ་རི་པོ་ཊར་ཚོགས་ཁང་ནང་ལ་སླེབས་དེ་ཡིན། ཧེ་པོ་ཞིག་ཟིན་ག་དེ། དང་པོ་ཡིན་པ་ཆ་བཞག་ན་དེ་ཡང་J.K. Rowling ཟེར་ཁོ་རང་གིས་བརྩམས་གནང་པའི་སྒྲུང་དེབ་ནས་ཐོན། སྒྲུང་དེབ་ཚར་གཅིག་ལ་ཨ་ནི་ང་རང་ཚོ་དེ་གློག་བརྙན་ལ་ཡང་བཀོད་གནང་འདུག་བྱས་ཙང་ཨ་ནི་ཧེ་རི་པོ་ཊར་ལེའུ་གློག་བརྙན་མ་འདྲ་ཁག་བདུན་ཡོད་རེད། ང་ཚོས་ཅིག་གཟིགས་ཡོད་ཅག་ཧེ་རི་པོ་ཊར། Hungry. Nine three quarters. མི་གང་གང་ཡང་འདུག་ང་ཚོ་དེ་ག་ཚོད་ལས་འདུག་ཞིག་གཟིགས་སོང་ཡོད། པའུན་7་རེད་ཤག་དབྱིན་ཇི་དངུལ་སྒོར་མོ་7་ལས་ཡོད། ང་ཚོ་ཚེ་ར་དོ་བ། ད་ལྟ་དེ་འདྲའི་མི་ངའི་པར་རྒྱབ་དུས་ཁ་ཆེ་ཡིན་འདྲ་ཅིག་གཟིགས་ན་ཆོག་ཁ་ཆེ་འདི་ཡིན་པ་ནི་ཚོས་གཞི་མ་འདྲ་ཁག་བཞི་ཡོད། བཞི་ཡིན་དུས་སུ་མ་ཧེ་རི་པོ་ཊར་ཁོང་ཚོའི་མཐུ་སྦྱང་སའི་སློབ་གྲྭ་ཆེན་མོ་ལ་སློབ་གྲྭ་ཆེན་མོ་ཞིག་དེའི་ནང་ལོགས་ཀྱི་སློབ་གླིང་མ་འདྲ་ལ་ཡ་ཨ་ནི། ཁ་ཆེ་གི་ད་ཁོ་ན་ཚོ་དེ་གི་སློབ་ཕྲུག་ཞིག་ཆགས་བསྡད་ཡོད། སློབ་གླིང་མ་འདྲ་ལ་ཁ་ཆེ་ཚོས་གཞི་ཡོད་མ་རེད། ཁ་ཆེ་ཚོས་གཞི་འཇམ་པོ་ཞིག་ཡོད་མ། ངས་དེ་འདི་སྔོན་པོ་ཅིག་བྱས་དམར་པོ་ཅིག་སེར་པོ་ཅིག་ཚོས་གཞི་ཡོད་རེད། ཧེ་རི་པོ་ཊར་ཡིན་པ་ཆ་བཞག་ན་སློབ་གླིང་དེའི་ནི་ཁ་ཆེ་ཅིག་དེ་འདི་པར་གྱི་མི་ནི་བོ་ཁ་ཆེ་ཁྱེར་འདུག་བ། དེ་ཡིན་པ་ཆ་བཞག་ན་ཧེ་རི་པོ་ཊར་མ་རང་གི་ཆག་མ་ཡིན་ན་ཞོན་རྗེས་གནམ་ག་དེ་ལེགས་གྲང་མོ་ཡོད་འགྲོ། ཞྭ་མོ་དེ་དང་ཁ་ཅིག་ལྟ་ཅིག་ངས་ཞྭ་མོ་ས་ཁ་ཞིག་བལྟས་ནས་མེད་ལ། ལས་བྱུང་སོང་ཡང་ཕུལ་བས། ད་དཔེ་གཟུགས་གང་མང་ཆགས་པ། སྐུ་ཕུང་རིང་པོ་འདི་མ་ས་ཞག་ཞག་ཧེ་རི་པོ་ཊར་གྱི་སློབ་ཕྲུག་རེད། ངས་དེའི་ཆེད་དུ་སུཊ་ཀེ་སི་དེ་ཡིན་པ་སོགས་ནི་ཧེ་རི་པོ་ཊར་ཁོང་ཚོ་སློབ་གྲྭ་དེ་གའི་ནང་གི་མི་གང་ག་སྒམ་འདྲ་ཞིག་རེད་འདུག་ང་ཚོ་ནང་གི་དཔེ་ཁུག་བཟོས་བྱས་དེ་ནང་ཁོང་ཚོའི་ད་ག་གི་མེ་ཇིག་སི་ཊིག་ཟེར་བ་གང་ག་ཞིག་ཡ་ཐུག་དང་འདྲ་བའི་སྙིང་མ་ཕབ་ཞོར་འདི་ཁྱེར་དེ་གང་གི་ནང་ལ་ཡོད་ཤག་ཁོང་ཚོ་སློབ་གྲྭའི་ཡོད་ཚོད་དེ་ཡིན་པ་སོགས་ནི་HP ཧེ་རི་པོ་ཊར་རང་རང་གི་གང་གི་ཤག་དེ་ག་དེ་ག་ཡིན་པ་ཆ་བཞག་ན་གློག་བརྙན་གྱི་ནང་ཧེ་རི་པོ་ཊར་ཁོང་ཚོ་ནང་གི་མེ་ཇིག་སི་ཊིག་ཟེར་གྱི་རེད། དེ་ནས་ཁོ་ན་ཚོའི་ཁ་ནས་ཐུག་ཚན་ཤོར་བ་བྱས། རྒྱུག་པ་དེ་གཅིག་གཡུག་ཡོད་ན་སོ་སོའི་ལོ་ད་ག་རང་ཐོན་པ་རེད། སི་ཊིག་དེ་ག་ཡིན་པ་ཆ་བཞག་ན་རྒྱུ་འདྲ་མ་འདྲ་ལས་བཟོས་ཡོད་རེད། ཁ་ཤས་སྒོར་སྒོར་ག་རེད་ཤག་ཁ་ཤས་སྲོག་ཆགས་རེད། དབུ་སྐོགས་ལས་བཟོས་ཡོད་འདུག་ལ་ནི་ཁ་ཤས་ཤིང་གང་འདྲ་བཟོས་ཡོད་རེད། Two connections. One of them just on the top right here, and the second one is behind your ear. So all you have to do is move your head to control it. If you let it go, you move your head right to left, and then use your hands, of course, to make it look as convincing as possible. So if you put your hand up, you do one snitch. And from there, of course. Very well done. ཧེ་རི་པོ་ཊར་ཚོགས་ཁང་ནང་ནས་རྩོམ་པ་གཅིག་གི་ཚར་སོང་། དེ་རིང་འདིར་ཡུལ་སྐོར་མང་པོ་ཞིག་ལ་འདིར་བཞག་ནས་འདི་ཅིག་ཕྲུ་གུ་རྒྱབ་ཆགས་སོང་། ངས་ཡི་གེ་རྩིས་ཤིག་གི་ལ་སོང་། ཨོ་ཡ། དེ་རིང་ཟ་ང་སང་བརྗོད་རྒྱུ་ཡིན་ན་ཟེར་བས་ཟེར།